ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་16་དང་། ཕྱི་ལོ་2024་ལོའི་ཟླ་བ་10པའི་ཚེས་18་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་ནང་ལ་རྟེན་གཞི་བྱས་པའི་གདན་ས་པཎ་ཆེན་ཆོས་གླིང་དུ་རྒྱལ་ཚབ་དྲུག་བརྒྱའི་དུས་དྲན་དང་བརྟན་བཞུགས་བསྟར་འབུལ་ཞུས་པའི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་གདན་ས་པཎ་ཆེན་ཆོས་གླིང་དུ་སྐྱབས་མགོན་རྒྱལ་བའི་རྒྱལ་ཚབ་སྐུ་ཕྲེང་དང་པོ་དྲུང་གོ་ཤྲི་དཔལ་འབྱོར་དོན་གྲུབ་མཆོག་སྐུ་འཁྲུངས་ནས་མི་ལོ་600་ལྷག་འཁོར་བའི་རྗེས་དྲན་སྲུང་བརྩིའི་མཛད་སྒོ་གཟབ་རྒྱས་ཚོགས་ཡོད་པ་དང་། རྗེས་དྲན་འདིའི་ཐོག་ལ་སྐྱབས་མགོན་རྒྱལ་བའི་རྒྱལ་ཚབ་སྐུ་ཕྲེང་12པ་མཆོག་དང་། སྐྱབས་རྗེ་ཟུར་མང་གར་དབང་རིན་པོ་ཆེ་མཆོག་དང་། སྐྱབས་རྗེ་བོ་དཀར་རིན་པོ་ཆེ་མཆོག་སྐྱབས་རྗེ་མཁན་རིན་པོ་ཆེ་བློ་གྲོས་དོན་ཡོད་མཆོག་སྐྱབས་རྗེ་རྒོད་ཚང་རིན་པོ་ཆེ་མཆོག་གིས་དབུས་པའི་ཁྱོན་བླ་སྤྲུལ་རྣམ་པ་དང་། སྐུ་མགྲོན་གཙོ་བོ་རྒྱ་གར་འབྲས་ལྗོངས་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་མིག་མངས་ནོར་བུ་ཤར་པ་མཆོག་དང་། ཚོགས་གཞོན་ལྕམ་སྐུ་རཱཇ་ཀུ་མ་རི་ཐར་པ་མཆོག་མངའ་སྡེའི་བློན་ཆེན་ཁག་ཅིག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས་པའི་བོད་མི་མང་སྤྱི་འཐུས་རྣམ་པ། ཆོས་རིག་ལས་ཁུངས་ཀྱི་དྲུང་ཆེ། གཞན་ཡང་བསྟན་བདག་བླ་ཆེན་རྣམ་པའི་སྐུ་ཚབ་དང་གནད་ཡོད་དཔོན་རིགས་རྣམ་པ། ཕྱི་ནང་གི་དད་ལྡན་མང་ཚོགས་བཅས་ལྷན་འཛོམས་གནང་ཡོད་པ་རེད། བོད་གངས་ཅན་གྱི་ལྷ་སྐལ། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གིས་དབུས་པའི་གི་རིས་སུ་མ་ཆད་པའི་བསྟན་བདག་བླ་ཆེན་རྣམ་པ་ལ་སྒོ་གསུམ་གུས་ཕྱག་ཕུལ་བ་དང་སྦྲགས་ནས། ད་རིང་བཀའ་བརྒྱུད་པའི་གདན་ས་ཆེན་པོ་མཚུར་ཕུའི་རྒྱལ་ཚབ་སྐུ་ཕྲེང་དང་པོ་བྱང་སེམས་དཔལ་འབྱོར་དོན་གྲུབ་མཆོག་རང་བྱུང་བདུན་པའི་ཤིང་འབྲུག་ལོ་སྟེ། ཕྱི་ལོ་1424་ལོར་སྐུ་འཁྲུངས་ནས་མི་ལོ་600་འཁོར་བར་རྗེས་དྲན་གྱི་དུས་སྟོན་འདིའི་ཐོག་གདན་འཛོམས་པའི་སྐྱབས་རྗེ་རྒྱལ་ཚབ་སྐུ་ཕྲེང་12པ་ཀརྨ་གྲགས་པ་མི་འགྱུར་གོ་ཆ་རིན་པོ་ཆེ་མཆོག་གིས་དབུས་མཁན་བླ་དགེ་འདུན་འདུས་མང་དང་། འབྲས་ལྗོངས་དང་འབྲུག་ཁུལ་གྱི་སྐུ་མགྲོན་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་དབུས་པའི་གི་གཞན་ཡང་མཛད་གཙོ་རྣམ་པ། མང་ཚོགས་བཅས་ལ་ཡང་བཀའ་ཤག་སྐབས་16པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཀརྨ་ཀམ་ཚང་གི་རྒྱལ་བ་ཡབ་སྲས་བདུན་གྱི་ཡ་གྱལ། དྲུང་པ་རྒྱལ་ཚབ་རིན་པོ་ཆེ་སྐུ་ཕྲེང་དང་པོ་ནས་12་བར་གྱི་མི་ལོ་600འི་དུས་ཡུན་ནི། བསྟན་འགྲོའི་དོན་རླབས་ཆེན་སྒྲུབ་པའི་ལོ་རྒྱུས་ཀྱི་ཕྲེང་བ་བསྟར་ཆགས་སུ་བསྒྲིགས་དང་སྒྲིག་བཞིན་པའི་རྣམ་ཐར་ཡིན་ཞིང་། རྒྱལ་ཚབ་སྐུ་ཕྲེང་དང་པོ་དྲུང་པ་བྱང་སེམས་དཔལ་འབྱོར་དོན་གྲུབ་མཆོག་གིས་མཁས་གྲུབ་གཉིས་ལྡན་གྱི་བླ་མ་མང་པོ་བསྟེན་ནས་གསར་རྙིང་གི་ཆོས་ཐམས་ཅད་མ་ལུས་པ་གསན་སྦྱོང་མཛད་པའི་སྐབས་དེར་གངས་ཅན་གྱི་ལྗོངས་སུ་དོན་གྱི་ཆ་ནས་དབང་ལུང་མན་ངག་གི་བདག་པོ་ཆགས་པའི་གྲགས་པ་འབར་ཞིང་། ཕྱི་ལོ་1452་ལོར་རྒྱལ་བ་ཀརྨ་པ་སྐུ་ཕྲེང་དྲུག་པ་ཐུབ་དབང་དོན་ལྡན་མཆོག་ཞི་བར་གཤེགས་ཁར། དྲུང་པ་རིན་པོ་ཆེ་ལ་ཞལ་ཆེམས་བཀའ་རྒྱ་13་དང་བཅས་པ་བསྩལ་ཏེ། རྒྱལ་ཚབ་ཏུ་དབང་བསྐུར་ནས་སྒར་གྱི་འཛིན་སྐྱོང་གནང་ཞིང་། སྐུ་གོང་མའི་ཞལ་ཆེམས་གཞིར་བཟུང་རྒྱལ་བ་ཀརྨ་པ་སྐུ་ཕྲེང་བདུན་པའི་ཡང་སྲིད་ངོས་འཛིན་གདན་ཞུ་དང་། ལས་ཀྱི་སློབ་དཔོན་མཛད་དེ་རབ་བྱུང་གི་སྡོམ་པ་འབོག་ཆོག་དང་མཚན་གསོལ་བ་ནས་རིམ་བཞིན་བསྙེན་པར་རྫོགས་ཤིང་། དགུང་ལོ་31་མ་བཞེས་བར་དུ་ཀརྨ་པ་ཆོས་གྲགས་རྒྱ་མཚོ་མཆོག་ལ་ལུས་དང་གྲིབ་མ་བཞིན་འགྲོགས་ནས་དུས་དང་རྣམ་པ་ཀུན་ཏུ་གསུང་ཆོས་འབུལ་བར་མཛད་པས་མཚོན། བསྟན་པ་འཛིན་པའི་བུ་སློབ་གྲགས་ཅན་བརྒྱ་ཕྲག་མང་པོ་བསྐྱངས་ཤིང་། བཀའ་འབུམ་པོད་18་ཅན་ཞིག་བཞུགས་པར་གྲགས་པ་སོགས་ཆོས་སྲིད་ཀྱི་མཛད་འཕྲིན་རྒྱ་ཆེར་བསྐྱངས་ཡོད། རྒྱལ་ཚབ་སྐུ་ཕྲེང་རིམ་བྱོན་གྱི་མཛད་འཕྲིན་གླེང་སྐབས། ཡོངས་གྲགས་ཀྱི་ངག་སྒྲོས་ལ། འཕྲིན་ལས་ཀྱི་ཆ་ནས། རྒྱལ་ཚབ་སྐུ་ཕྲེང་དང་པོ་གོ་ཤྲི་དཔལ་འབྱོར་དོན་གྲུབ་དང་། མཁས་པའི་ཆ་ནས་རྒྱལ་ཚབ་སྐུ་ཕྲེང་བཞི་པ་གྲགས་པ་དོན་གྲུབ། ཐབས་ལ་མཁས་པའི་ཆ་ནས་རྒྱལ་ཚབ་སྐུ་ཕྲེང་ལྔ་པ་གྲགས་པ་མཆོག་དབྱངས་ཞེས་གསུང་སྲོལ་ཡོད་པ་དང་། རྒྱལ་ཚབ་སྐུ་ཕྲེང་བཞི་པ་ནི་རིག་པའི་གནས་བཅུའི་ཐད་སྐབས་དེར་བཀའ་བརྒྱུད་པའི་མཁས་པ་ཀུན་གྱི་ཡང་རྩེར་གྲགས་པ་མ་ཟད། བོད་དུ་སྙན་གྲགས་ཆོད་པའི་ཀརྨའི་སྒར་བྲིས་སམ། སྒར་ལུགས་ལྷ་བྲིས་ཀྱི་སྲོལ་གཏོད་མཁན་ཡང་རྒྱལ་ཚབ་གྲགས་པ་དོན་གྲུབ་ཡིན་པར་འདོད་ཅིང་། དུས་རབས་17་པའི་ནང་སོག་དམག་གིས་དབུས་གཙང་དུ་དཔུང་འཇུག་གིས་ཀརྨའི་སྒར་ཆེན་གྱིས་མཚོན་པའི་དགོན་པ་100་ལྷག་གཏོར་བཅོམ་དང་། རྒྱལ་བ་ཀརྨ་པ་སྐུ་ཕྲེང་10་པ་འཇང་ཡུལ་དུ་མཉན་ཡོད་དུ་ཕེབས་དགོས་བྱུང་བའི་ཛ་དྲག་གི་གནས་སྐབས་དེར། ༸གོང་ས་ལྔ་པ་ཆེན་པོས་གངས་ལྗོངས་ཆོས་སྲིད་ཀྱི་མངའ་དབང་བདག་གིར་བཞེས་མ་ཐག་ཏུ་སྒོ་ཤྲི་ཁང་དང་སྡེ་སྲིད་ལ་བསྟན་དོན་ ལ་རྒྱར་མི་ཐུབ་པ་དང་། ཚུར་རྒོལ་གྱི་ཞབས་འདྲེན་མ་བྱུང་ཕྱིན། གྲུབ་མཐའ་མཐའ་དག་རང་འཇགས་སུ་བཞག་ན་རང་གཞན་ཚང་མར་རླབས་ཆེ་ཞེས་བཀའ་སློབ་སྩལ་ཅིང་དྲག་ལས་ལྡོག་སྟེ། མཚུར་ཕུ་སོགས་ཀམ་ཚང་གི་ཆོས་སྡེ་21ཙམ་གོང་ས་ཆེན་པོར་ཐུགས་འདྲིས་ཡོད་པའི་རྒྱལ་ཚབ་གྲགས་པ་མཆོག་དབྱངས་ལ་གཏད་དེ་འཛིན་སྐྱོང་མཛད་པས། བཀའ་བརྒྱུད་པའི་ཆོས་བརྒྱུད་འདི་ཡུན་གནས་དར་སྤེལ་གྱི་འགོག་རྐྱེན་མཐའ་དག་གཙང་སེལ་ཐུབ་པ་བྱུང་ཡོད། ད་ལྟ་འཚོ་ཞིང་གཞེས་པའི་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་མཆོག་གིས། རྒྱལ་བ་ཀརྨ་པ་སྐུ་ཕྲེང་16པ་དང་སྐུ་ཕྲེང་17པ་རྣམ་གཉིས་ལ་སྲི་ཞུ་ཞབས་འདེགས་གནད་སྨིན་བསྒྲུབས་དང་སྒྲུབ་བཞིན་པ་མ་ཟད། བྱེས་ཀྱི་གདན་ས་མཚུར་ཕུ་དགོན་མ་ལག་དང་བཅས་པའི་འཛིན་སྐྱོང་དང་སློབ་གཉེར་ཐོག་མིང་དོན་མཚུངས་པའི་རྒྱལ་ཚབ་ཀྱི་ཐུགས་འགན་རྐང་བཞེས་གནང་ཡོད་ལ། གདན་ས་ར་ལང་དཔེ་ཆེན་ཆོས་གླིང་དུ་ར་ལང་སྒྲུབ་སྡེ་ཆོས་སྐུའི་འབྱུང་གནས་གསར་བཞེངས། བོད་དུ་སྔ་རྗེས་སུ་ཕེབས་ཏེ་གོང་མ་ན་རིམ་གྱི་གདན་ས་བསྐྱར་བཞེངས། ནུབ་ཕྱོགས་དང་ལྷོ་ཤར་ཨེ་ཤི་ཡའི་ཁུལ་དུ་དད་ལྡན་ཁྲི་ཕྲག་མང་པོར་དབང་ལུང་བཀའ་ལུང་བཀའ་ཆོས་ཀྱིས་ཚིམ་པར་མཛད་པ་སོགས་བསྟན་འགྲོའི་ཁུར་ཆེན་བདག་གིར་བཞེས་བཞིན་པ་ཀུན་གྱི་མཐོང་ལམ་དུ་མངོན་ཡོད་པ་དང་། བོད་མིའི་སྒྲིག་འཛུགས་ནས་གདན་ཞུ་འབུལ་སྐབས་དང་གསོལ་འདེབས་ནམ་ཞུ་སྐབས་བསྟན་སྲིད་སྤྱིའི་ཞབས་རིམ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཕྱྭའི་ཞབས་རིམ་ཆེད་ཕེབས་གནང་གི་ཡོད་པ་མ་ཟད། རིམ་གྲོ་རྣམས་སྐབས་འཕྲལ་དགོན་པ་གྲྭ་ཚང་སོ་སོར་སྨིན་སྒྲུབ་ཀྱི་གསུང་བསྐུལ་དོ་ནན་མཛད་བཞིན་པ་ནི་བཀའ་དྲིན་ཤིན་ཏུ་ལྕི། མདོར་ན། རྒྱལ་ཚབ་སྐུ་ཕྲེང་རིམ་བྱོན་རྣམས་ཀྱིས་ལོ་ངོ་600རིང་གངས་ལྗོངས་བསྟན་སྲིད་སྤྱི་དང་བྱེ་བྲག་ཏུ་བཀའ་བརྒྱུད་བསྟན་པ་ཡུན་གནས་ཡོང་ཐབས་དང་། རྒྱལ་བ་ཀརྨ་པའི་མཛད་འཕྲིན་རྒྱས་ཐབས་ལ་སྐུ་ངལ་བསྐྱོན་པའི་ཕྱག་རྗེས་ལ་སྙིང་དབུས་ནས་རྗེས་སུ་ཡི་རང་ཞུ་བ་དང་ཆབས་ཅིག་རྒྱལ་ཚབ་རིན་པོ་ཆེ་སྐུ་ཕྲེང་12པ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་མཛད་འཕྲིན་ཡར་ངོའི་ཟླ་ལྟར་རྒྱས་པའི་སྨོན་འདུན་ཞུ་རྒྱུ་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་གིས། ཡིན་གཅིག་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཡང་ཐུགས་རྗེ་ཆེ་ཞུ་བ་དང་ གདན་ས་པཎ་ཆེན་ཆོས་གླིང་དུ་ད་རིང་རེས་གཟའ་པ་སངས་ཉིན་གདན་ས་རུམ་བཏེག་བཤད་གྲྭའི་སློབ་ཟུར་ཚོགས་པ་ནས། སྐྱབས་མགོན་རྒྱལ་བའི་རྒྱལ་ཚབ་སྐུ་ཕྲེང་12པ་གོ་ཤྲི་གྲགས་པ་མི་འགྱུར་གོ་ཆ་མཆོག་ལ་ཚེ་སྒྲུབ་གསང་བ་འདུས་པའི་ཆོ་ག་དང་འབྲེལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ནས་ཀྱང་སྐྱབས་མགོན་རྒྱལ་ཚབ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་སྐབས་སྐྱབས་རྗེ་ཟུར་མང་གར་དབང་རིན་པོ་ཆེ་མཆོག་དང་སྐྱབས་རྗེ་བོ་དཀར་རིན་པོ་ཆེ་མཆོག་སྐྱབས་རྗེ་མཁན་རིན་པོ་ཆེ་བློ་གྲོས་དོན་ཡོད་མཆོག་གིས་དབུས་པའི་མཁན་བླ་སྤྲུལ་རྣམ་པ་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་བོད་མི་མང་སྤྱི་འཐུས་རྣམ་པ། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས། ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས། བྱང་ཤར་བོད་མིའི་གཞིས་ཆགས་ཀྱི་སྤྱི་ཁྱབ་པ་རྡོ་རྗེ་རིག་འཛིན་ལགས་ཀྱིས་གཙོས་པའི་ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པ། ཕྱི་ནང་གི་སྐུ་མགྲོན་སོགས་ལྷན་ཞུགས་གནང་ཡོད་པ་རེད། གཞི་རྩའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུས་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ་གདན་ས་པཎ་ཆེན་ཆོས་གླིང་དུ་རྒྱལ་ཚབ་དྲུག་བརྒྱའི་དུས་དྲན་དང་བརྟན་བཞུགས་ཀྱི་མཛད་སྒོ་འདིའི་ཆེད་དུ། ཁ་ཉིན་ཕྱི་ཚེས་16རེས་གཟའ་ལྷག་པའི་ཉིན་ས་གནས་སུ་ཕེབས་འབྱོར་བྱུང་ཞིང་། སྐབས་དེར་ར་ཝང་ལ་ཀུན་ཕན་གླིང་ས་གནས་འགོ་འཛིན་ལས་ཁུངས་ཀྱིས་གཙོས་པའི་ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་སྐུ་ཚབ་རྣམ་པས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། སྤྱིར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གཟའ་འཁོར་འདིའི་ནང་ཡུ་རོབ་རྒྱལ་ཁབ་སུད་སི་དང་ནེ་དར་ལེནྜ། ལག་སམ་སྦུག་ཅེཀ་སྤྱི་མཐུན་རྒྱལ་ཁབ་བཅས་སུ་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཀྱིས། ད་རིང་རེས་གཟའ་པ་སངས་ཉིན་རྒྱ་གར་བྱང་ཤར་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། ཁ་སང་རེས་གཟའ་ཕུར་བུའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཞུ་རི་ཤིང་གཡུང་དྲུང་ཀུན་གྲགས་གླིང་དགོན་པར་གནས་གཟིགས་སུ་ཕེབས་ཡོད་པ་དང་། སྐབས་དེར་ཕྱོགས་བཞུགས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་དགོན་པའི་མཁན་པོ་ཉི་མ་སེང་གེ་ལགས་ནས་སྣེ་ལེན་ཞུས་ཡོད་པ་རེད། སྤྱིར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་ཚེས་7ནས་དབུ་འཛུགས་ཀྱིས་སུད་སི་གྲོང་ཁྱེར་ཛུ་རིག་ནང་ཛུ་རིག་གློག་བརྙན་དུས་སྟོན་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་བརྙན་ཆུང་གློག་བརྙན་Wisdom of Happiness བདེ་སྐྱིད་ཀྱི་ཤེས་རབ་ཅེས་པའི་བརྙན་ཆུང་གློག་བརྙན་གཟིགས་འབུལ་གྱི་མཛད་སྒོར་ཕེབས་ཞུགས་གཙོ་བོར་བྱས་པའི་ཡུལ་དེ་གའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་ས་གནས་བོད་མིའི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པ་མཇལ་འཕྲད་དང་། ནེ་དར་ལེནྜ་གི་གྲོང་ཁྱེར་ཧེག་ནང་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་རྣམ་པ་དང་འགྲོ་བ་མིའི་ཐོབ་ཐང་གི་གཞུང་ཚབ་པ་སྐུ་ཞབས་ཝིམ་གྷི་རིས་མཆོག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ། ལག་སམ་སྦུག་ཏུ་བོད་དོན་རྒྱབ་སྐྱོར་བ་དང་ཡུ་རོབ་རྩིས་ཞིབ་ལྷན་ཚོགས་ཀྱི་ཚོགས་མི་ལྕམ་སྐུ་ལི་ཨ་མ་ཨན་དར་གྷི་ནི་མཆོག་དང་མཇལ་འཕྲད། ས་གནས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུར་ཕེབས་ཞུགས། ལྷག་པར་དུ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ནང་ཉིན་གྲངས་གསུམ་རིང་འཚོགས་པའི་Forum2000ཞི་བདེ་གླེང་སྟེགས་ཐོག་ལ་ཕེབས་ཞུགས་ཀྱིས་The Future of Tibet བོད་ཀྱི་མ་འོངས་གནས་བབ་ཅེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། ཅེཀ་གི་རྒྱལ་ས་པྲག་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐའེ་ཝན་གྱི་སྲིད་འཛིན་ཟུར་པ་ལྕམ་སྐུ་ཚའེ་ཡིང་ཝིན་མཆོག་དང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཞོན་སྐུ་ཞབས་ཡི་རི་ཨོ་པ་ཧྥེ་ཙ་མཆོག་དང་། གྲོས་ཚོགས་གོང་མའི་ཚོགས་གཙོ་ལྕམ་སྐུ་མ་ཀ་རེ་ཏ་པེ་ཀ་རོ་ཝ་ཨ་ད་མོ་ཝ་མཆོག་གིས་གཙོས་པའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁག་ཅིག་ཅེཀ་ཕྱི་སྲིད་བློན་ཆེན་སྐུ་ཞབས་ཡཱན་ལི་བོབ་སི་ཀི་མཆོག་ཧྥོ་རམ་2000ཞི་བདེ་གླེང་སྟེགས་ཀྱི་སྤྱི་ཁྱབ་ངེས་སྟོན་པ་སྐུ་ཞབས་ཡ་ཀུབ་ཀླེ་བལ་མཆོག་བཅས་སོ་སོར་མཇལ་འཕྲད་གནང་ཡོད་པ་རེད།